གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147་བོད་ཟླ་6་པའི་ཚེས་པ་16་དང་། ཕྱི་ལོ་2020་ལོའི་ཕྱི་ཟླ་8་པའི་ཚེས་པ་4་རེས་གཟའ་མིག་དམར་རེད། ད་ཐེངས་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་ལ། ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་པ་ས་གནས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་གོ་སྒྲིག་འོག་ནིའུ་ཡོག་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། རྒྱ་ནག་དམར་པོའི་གཞུང་ལ་ངོ་རྒོལ་ཤུགས་ཆེ་བྱས་པ་དང་ཆབས་ཅིག་བོད་རང་བཙན་སྐད་འབོད་ཀྱི་ལས་འགུལ་དེའང་ས་གནས་ནིའུ་ཡོག་ཏུ་ཆར་རླུང་ཧ་ཅང་ཆེ་བའི་སྐབས་དང་སྟབས་བསྟུན་བྱས་པས། གཡས་གཡོན་གྱི་མི་རིགས་མང་པོ་དང་གཞུང་ཚབ་ཀྱི་ལས་བྱེད་པས་ཀྱང་དོ་སྣང་དང་དངངས་འཚབ་ཤུགས་ཆེར་བྱས་སོང་ལ། སྐབས་དེར་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་བརྟན་ལྷ་རྒྱལ་ལགས་ནས་གསུང་བཤད་འདི་འདྲ་ཞིག་གནང་སོང་། ང་ཚོ་རྒྱལ་ཁབ་འཐབ་རྩོད་བྱེད་དུས་འདི་ནང་ལ་ད་དུང་དཀའ་ངལ་རབ་དང་རིམ་པ་འཕྲད་ཀྱི་རེད། དེ་ཚོ་ལ་ང་ཚོ་གདོང་ལེན་བྱས་ནས་འགྲོ་ཡ་རེད་མ་གཏོགས་ང་ཚོ་འདི་ལ་ཕྱིར་འཐེན་བྱེད་ཡ་གལ་ཡོད་མ་རེད། ང་ཚོ་རྒྱལ་ཁབ་འདི་སླར་གསོ་བྱེད་དགོས་རེད། ང་ཚོ་རྒྱལ་ཁབ་འདི་རྒྱ་མི་གི་ལུང་པ་མ་རེད། རྒྱ་མི་གི་ས་ཆ་མ་རེད། འདི་ང་ཚོ་བོད་རེད། བོད་ཀྱི་བདག་པོ་བོད་མི་རེད། འདི་བོད་ཀྱི་བདག་པོ་བོད་མི་ཡིན་དུས་ང་ཚོ་བོད་མི་གིས་སོ་སོ་ལུང་པ་གཏོད་དགོས་རེད། སོ་སོ་རྒྱལ་ཁབ་འདི་དུ་ཡ་དེ་ནི་ག་རེ་ཡིན་ན་བྱེད་དགོས། ལས་འགུལ་ནང་མཉམ་ཞུགས་གནང་མཁན་ཐུབ་བསྟན་ལགས་ནས་ལས་འགུལ་ནང་མཉམ་ཞུགས་གནང་བའི་དམིགས་ཡུལ་སྐོར་འགྲེལ་བཤད་འདི་འདྲ་ཞིག་གནང་སོང་། རེད། ད་དེ་རིང་འདི་ང་འདི་གཙོ་བོ་ཡོང་དགོས་ཡ་དེ་འདི་རེད། ད་རྣམ་པ་ཚོ་གིས་དེ་ལས་འགུལ་ཅིག་སྤེལ་གནང་གི་ཡོད་རེད། ཨ་ནི་དེ་ལ་ད་སོ་སོའི་ངོས་ནས་ཨ་ནི་ཅིག་ག་ཚོད་རེད། སོ་སོའི་གི་ལུང་པ་འཕྲོག་མཁན་དེ་དགྲ་བོ་རྒྱ་དམར་དེ་དེ་ཆགས་བསྡད་ཡོད་རེད། འདི་གི་གཞུང་ཚབ་དེ་དེ་ཡོད་རེད། འདིའི་མདུན་ལ་རྣམ་པ་ལྷན་རྒྱས་ཀྱིས་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་ཡོང་དུས་ཀ་ནས་ད་འདིའི་ཐོག་ལ་ཨ་ནི་ངེད་ཀྱི་ངའི་སྤུ་གུ་ཚོ་ལ་ཨ་ནི་དམིགས་ཡུལ་འདི་བྱས་བྱས་ངའི་སྤུ་གུ་མཉམ་དུ་ཁྲིད་བསྡད་ཡོད། ད་ཁོ་ཚོ་ལ་མ་འོངས་པ་རྒྱུན་འཁྱོངས་བྱས་བྱས་སྤུ་གུའི་སྤུ་གུའི་དུས་ང་ཚོའི་དུས་ལ་མ་རག་པ་ཡིན་ན་སྤུ་གུའི་སྤུ་གུའི་དུས་སུ་ལ་ཨ་ནི་ཅིག་རྒྱུན་འཁྱོངས་བྱས་ཨ་ནི། ང་རང་ཚོ་གི་བསྟན་པའི་མེ་རོ་གསོས་ཟེར་བ་ནང་བཞིན་བྱས་བྱས་ང་རང་ཚོ་བོད་ཀྱི་འཐབ་རྩོད་འདི་ཨ་ནི་ཤི་མ་བཅུག་པ་བྱས་བྱས་ཨ་ནི་འཐབ་རྩོད་ཀྱི་ཆེད་དུ་ཨ་ནི་ངེད་ཀྱི་སྤུ་གུ་ཚོ་ལ་རྩིས་སྤྲོད་ཀྱི་ཆེད་དུ་ཨ་ནི་གནམ་གཤིས་ག་རེ་མོ་དེ་རིང་གསུང་གི་འདུག་མང་པོ་ཅིག་གིས་ཧ་ལས་པའི་གནམ་གཤིས་སྡུག་ཅག་ཡོད་རེད། མ་འགྲོ་ཞེད་སྣང་ཚ་པོ་ཡོད་རེད་ཞེས་གསུང་གི་འདུག་སྟེ། ང་ཚོའི་གི་བོད་ཀྱི་འཐབ་རྩོད་འདི་དུས་ནམ་ཡང་ཨ་ནི་ཅིག་ང་ཚོའི་གནམ་གཤིས་ལ་ལྟ་ཡ་གལ་ལྷག་ཡོད་མ་རེད། ང་ཚོ་བོད་རང་དབང་རང་བཙན་མ་ཐོབ་བར་དུ་ཨ་ནི་ང་ཚོའི་གི་ལས་འགུལ་འདི་མུ་མཐུད་ནས་སྤེལ་གི་རེད། གནམ་གཤིས་ལ་ལྟ་གི་མ་རེད། གང་ཡང་ལྟ་གི་མ་རེད། འོ་འདི་ཞུ་ཡས་བྱུང་། སྤྱིར་བཏང་ཕ་མ་ཟེར་མཁན་དེ་ཚང་མ་ལ་དཔེ་མི་སྲིད་པའི་སོ་སོའི་སྤུ་གུ་ལ་བྱམས་སྐྱོང་དང་བརྩེ་བ་ཧ་ལས་པ་ཡོད་རེད་དེ། ཡིན་པ་ཡིན་ནའི་ཨ་ནི་ཅིག་ལུང་པ་འདི་གི་ལུང་པ་གང་དང་གང་ཡིན་པ་ཡིན་ནའི་འདི་གི་ཁོར་ཡུག་གི་རྐྱེན་པས་ཨ་ནི་ཁོར་ཡུག་མ་འདང་པའི་རྐྱེན་གྱིས་ཨ་ནི་ཐོབ་ཤོར་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཕ་མ་སོ་སོའི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་ཅིག་སྐད་དེ་ར་མ་ལུག་རྒྱག་ཡ་ལ་སོགས་པ་དང་། ཨ་ནི་སོ་སོའི་ལུང་པའི་གི་ཆས་གོས་དེ་ག་ཡིན་པ་ཡིན་ནའི་ར་མ་ལུག་གོན་བསྡད་ཡ་ལ་སོགས་པ་འོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ག་དུས་ཡིན་ནའི་ཨ་ནི་སོ་སོའི་ཁྱིམ་ཚང་ནང་ད་ཕྱི་ལོགས་ཁོར་ཡུག་ལ་ནི་ཞེ་པོ་ཞེ་པོ་ང་ཚོས་གི་དམ་དྲག་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། ཨ་ནི་སོ་སོ་ཁྱིམ་ཚང་ནང་ལོགས་ལ་ཨ་ནི་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་བོད་ཟས་ཟ་ཡ་ཅིག་དང་ད་ག་ནང་བཞིན་བོད་ཆས་གོན་ཡ། བོད་པའི་གི་ཨ་ནི་ཆོས་དང་རིག་གཞུང་སྐད་ཡིག་ལ་ཨ་ནི་དོ་སྣང་བྱེད་ཡས། ཨ་ནི་ཐུན་མོང་མ་ཡིན་པའི་ང་རང་ཚོ་གི་ཅིག་རིག་གཞུང་བཟང་པོ་ཅིག་ཡོད་རེད། འདི་གའི་མི་ཉམས་རྒྱུན་འཛིན་བྱེད་ཡས་འདི་ཧ་ལས་པའི་གལ་གནད་ཆེན་པོ་ཅིག་རེད་ཟེར་བྱས་བྱས་ང་འདི་ཞུ་འདོད་བྱུང་། དུས་ནམ་ཡང་ང་ཚོ་དཀའ་ལས་ཡོང་གི་རེད། ཏན་ཏན་དཀའ་ལས་ཡོང་གི་རེད། ཡིན་པ་ཡིན་ནའི་མུ་མཐུད་ནས་ཅིག་ཐིགས་པ་བསགས་པའི་རྒྱ་མཚོ་ཟེར་བ་ནང་བཞིན་ཆག་ཆེན་ཅིག་ཨ་ནི་ང་རང་ཚོ་དུས་ནས་དུས་སུ་ཨ་ནི་སྤུ་གུ་ལ་ཅིག་བྱམས་སྐྱོང་བྱས་བྱས་ཨ་ནི་འཇམ་པོའི་ཐོག་ནས་རྩུབ་པོ་ཐོག་ནས་མ་ཡིན་པ་འཇམ་པོའི་ཐོག་ནས་ཨ་ནི་སློབ་གསོ་སྤྲད་བྱས་གནང་ཐུབ་པ་ཡིན་ན། ཏན་ཏན་ཅིག་གིས་སོ་སོའི་ཕ་མའི་གི་ཨ་ནི་འདོད་པ་ཡོད་པ་ནང་བཞིན་ཅིག་གིས་ཨ་ནི་སྤུ་གུ་ཚོ་ལ་ཏན་ཏན་ཅིག་གིས་སློབ་གསོ་སྤྲད་ཐུབ་ཀྱི་རེད། འདི་སྤྲད་ཐུབ་པ་ཡིན་ན་སྤུ་གུ་འདི་གིས་ཤེས་པ་ཡིན་ན་སྤུ་གུ་འདི་ཉི་མ་གཅིག་ཕ་མ་ཆགས་པའི་དུས་སུ་ཁོ་རང་སྤུ་གུ་ལ་ཡིན་པ་ཡིན་ན་ཏན་ཏན་ཅིག་གིས་ཨ་ནི་ངོ་སྤྲོད་བྱེད་ཐུབ་ཡ་གི་ནུས་པ་ཡོང་གི་རེད་པ། འོ་འདི་དཔེ་མི་སྲིད་པའི་གལ་གནད་ཆེན་པོ་རེད། འོ་འདི་འདྲས་ཅིག་ཞུ་འདོད་བྱུང་། China is a guilty. China lies for life. Chinese Tibet, Tibet. China is a guilty. Guilty of coronavirus. Liar, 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 Chinese government. ད་ཐེངས་བོད་རང་བཙན་གྱི་སྐད་འབོད་ལས་འགུལ་འདི་ཙམ་མ་ཡིན་པར། སྤྱིར་བོད་རང་བཙན་འཐབ་རྩོད་བྱ་ཕྱོགས་ལ་ཁ་ཡོད་ལག་ཡོད་ཀྱི་རྒྱབ་ལྗོངས་དང་འབྲེལ་ཆགས་སྐོར། འདི་ག་གསར་ལས་ཚན་པས་ ཨོ་སི་ཁྲུ་ལི་ཡ་ནུབ་ཕྱོགས་ཁར་ཊོན་མཐོ་སློབ་ཏུ་རྟེན་གཞི་གནང་བཞིན་པ་བོད་རང་བཙན་འཐབ་རྩོད་པ་རྩོམ་པ་པོ་ལྷ་སྡེ་གནམ་ལོ་ཡག་ལ་འགྲེལ་བརྗོད་སྟབས་བདེ་ཞིག་གནང་རོགས་ཞུས་པར་ཁོང་གིས། ད་གཙོ་བོ་དེ་ག་རེ་རེད་ཟེར་བཏང་ན་ཨ་ནི་འདི་ད་ལྟ་ང་ཚོ་བོད་ད་ཕྱི་གི་ནང་ལོགས་ནས་ཨ་ནི་ལས་འགུལ་སྤེལ་མཁན་མི་སྒེར་བ་མང་པོ་ཅིག་བྱུང་གི་ཡོད་རེད། ཨ་ནི་ད་ཁོང་ཚོ་ཡིན་ན་ད་མང་ཆེ་ཤོས་ཟིག་གི་ཡིན་ན་གཅིག་གྱུར་གི་ད་བོད་འདི་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་བཙན་དབང་གི་ཨ་ནི་ཁྲིམས་འགལ་གི་བཟུང་ནོ་གི་རྒྱལ་ཁབ་ཅིག་ཡིན་པ་དེ་ལ་རྒྱལ་སྤྱི་གི་སྒང་ནས་ངོས་ལེན་ཡོང་ཡ་ལ་ཨ་ནི་འབད་བརྩོན་རབ་དང་རིམ་པ་ཡིན་གནང་གི་ཡོད་རེད། ཨ་ནི་ཁག་ཅིག་གི་ལས་འགུལ་སྤེལ་གི་ཡོད་རེད། ས་ཡིག་བསྡུ་གི་ཡོད་རེད། ཁག་ཅིག་གི་ཡིན་ན་ད་འུ་ཆོ་གྲོས་ཚོགས་དང་འདི་ལ་མི་སྣ་ལ་ལན་འཇལ། ཨ་ནི་ཁོང་ཚོ་ལ་སྐད་ཆ་བཤད། ད་འདི་ཡི་གི་ཡོད་རེད། ད་ཡིན་ན་ར་ཨ་ནི་པར་འདི་ཡང་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ནས་ཨ་ནི་མི་རེ་ཟུང་གི་ཨ་ནི་ཡིན་ན་ད་བོད་འདི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་ལ་ངོས་ལེན་བྱེད་ཀྱི་བཞག་པ་ཡིན་ན། ཨ་ནི་ཨ་མདོ་ཧྲིལ་བོ་དང་ཁམས་ཀྱི་ལུང་པ་མང་ཆེ་ཤོས་ཤིག་རྒྱ་མི་ལ་ཤོར་ཡོད་རེད། ད་དེ་སར་ཡོང་གི་མ་རེད། འོ་ད་དེ་འདྲ་གི་སྐད་ཆ་ཅིག་ལབ་གི་ཡོད་རེད། ཨ་ནི་དེ་ལམ་ཁག་ཅིག་ལ་ར་ཐོན་ཤག་ད་དེ་ཞིག་ཡིན་ན་ཧ་མ་གོ་ཡིན་ན་དེ་སེམས་ཁུར་ཡིན་གྱི་རེད། ད་དེ་ཁག་མི་འདུག་ཞིག་བྱས་ན་ཧ་གོ་ནས་ཨ་ནི་ཡང་དམིགས་ཡུལ་གཞན་པ་ཁུར་བ་རེད། ད་དེ་ཡིན་ན་ར་ཡང་ཡིན་གྱི་ན་དེ་ཁོང་ཚོ་གི་ཡིན་གྱི་ན་དམིགས་ཡུལ་དེ་ཁོང་ཚོ་ཡིན་གྱི་ན་སྣ་སོ་སོ་གི་ཡིན་གྱི་ན་འོ་གི་ཅིག་གཏོར་རྒྱབ་དང་དེ་ལ་ཕན་གི་ཡོད་ན་དེ་ཧེ་དེ་ར་གནས་ཚུལ་ལོགས་པ་ཅིག་རེད། ད་ཡིན་ན་ར་བོད་གི་ཤེས་དགོས་ཡ་ཅིག་ཡོད་དེ། ཨ་ནི་ཡིན་གྱི་ན་སྐད་ཆ་དེ་ད་ལོ་རྒྱུས་ཀྱི་སྒང་ནས་ཡིན་གྱི་ན་ཁུར་གི་བདེན་པ་མ་རེད། འོ་ད་དེ་ཧ་ཅང་གི་ངེས་ན་གསལ་བོ་རེད། ཨ་ནི་དེ་ལོ་རྒྱུས་ཀྱི་ཐོག་ནས་ཡིན་གྱི་ན་དེ་ག་འདྲ་ཅིག་ཡིན་གྱི་ན་མ་རེད་ཟེར་བཏང་ན། ད་དོན་ངོ་མ་གི་ཨ་གི་མདོ་སྟོད་སྨད་གི་ལུང་པ་གི་འུ་ཚོ་གནས་སྟངས་དེ་སྤྱི་ལོ་1950་གི་ཡར་སྔོན་བར་དུ་ཡིན་གྱི་ན་ཁུ་གི་སྡེ་བ་ཚོ་བ་དང་སྟོང་དཔོན་དང་ཁྲི་དཔོན་གྱི་ལམ་ལུགས་ཡིན་གྱི་ན་དེ་སྤྱི་ཚོགས་རང་ངོས་ནས་ཡིན་གྱི་ན་ཧ་གི་ཡིན་གྱི་ན་བསྒྱུར་ཐུབ་པ་མ་རེད། དེའི་སྟོང་དཔོན་དང་ཁྲི་དཔོན་དང་རྒྱལ་པོ་དང་དེ་གི་ལམ་ལུགས་དེ་ག་འདྲ་ཅིག་ཡོང་བ་རེད། དེ་འདི་ལོ་ངོ་སྟོང་ཕྲག་གི་རིང་ང་ཨ་ནི་ཡིན་གྱི་ན་མ་ར་གི་ལས་ཡོང་གི་ཡིན་གྱི་ན་ལམ་ལུགས་ཅིག་རེད། འོ་ད་དེ་ལ་མི་སུ་དང་གང་གིས་འགྱུར་བཅོས་གཏོང་བ་མ་རེད། དེ་ལོ་རྒྱུས་ཀྱི་སྒྲུབ་བྱེད་ལ་ཡིན་ན་ཅིག་རེད། ཨ་ནི་ད་སྒྲུབ་བྱེད་ལ་གཉིས་པ་དེ་བོད་གཞུང་ཟེར་ན་མ་རེད། དགའ་ལྡན་ཕོ་བྲང་ཟེར་ན་མ་རེད། ཁོང་ཚོ་གི་ལག་པ་འདི་ར་བོད་ཤར་ཕྱོགས་ཀྱི་བདག་དབང་དེ་ཤོར་ཡོད་པ་མ་རེད། རྒྱུ་མཚན་ག་རེ་བྱས་ནས་ཟེར་དང་ན། ད་སྤྱི་ལོ་1913་ནས་14་གི་བར་དེ་ལ་དབྱིན་ཇིའི་གཞུང་དང་ཨ་ནི་རྒྱ་ནག་གི་སྐབས་དེ་རིགས་ཀྱི་ཡིན་ན་བེ་ཡང་སྲིད་གཞུང་དང་ཨ་ནི་བོད་གཞུང་དང་ཕྱོགས་གསུམ་ཆ་གི་སིམ་ལ་ནས་སིམ་ལའི་ཆིངས་ཡིག་ཟེར་ནི་ཟིག་ཆིངས་ཟིན་གཅིག་གི་སྒང་ལ་ཡིག་བསྡུར་བྱས་ཡ་རེད། ཨ་ནི་གྲོས་མཐུན་ཆིངས་ཟིན་དེའི་ནང་ན་ག་རེ་བྱས་པ་རེད། བོད་ཕྱི་ནང་གཉིས་ལ་དབྱེ་བ་རེད། ཡིན་ན་ར་ཨ་ནི་རྗེས་མ་ཆིངས་ཡིག་ངོ་མ་གི་སྒང་ལ་རྒྱ་ནག་སྐབས་དེའི་གཞུང་གི་ས་ཡིག་མ་བརྒྱབ་ཙང་ཨ་ནི་དབྱིན་གཞུང་དང་བོད་གཞུང་གི་ལོགས་སུ་ཟུར་ཆིངས་བཞག་ནས་སིམ་ལའི་ཆིངས་ཡིག་གི་ནང་གསེས་ཀྱི་ཐོབ་ཐང་དེ་བོད་ཕྱི་ནང་ལ་དབྱེ་བ་གི་ཡིན་ན་ཐོབ་ཐང་དེ་རྒྱ་ནག་ལ་ས་ཡིག་མ་བརྒྱབ་བར་དུ་མེད། དེ་ཁ་གསལ་བོ་ཡོད་རེད། ད་དེ་ཁོ་གི་ཡིན་ན་བོད་གཞུང་གི་ལག་པ་ནས་བདག་དབང་དེ་འཆོར་ཐུབ་ཡོད་མ་རེད། འོ་ད་དེ་ཡིན་ན་ལོ་རྒྱུས་གི་ཡིན་ན་བདག་ཧོ་ཀ་ཡ་གི་ཡིན་ན་ད་བདག་ཡོད་ལ་མེད་ལ་ཡ་གཅིག་རེད། འོ་ན་དེའི་ཡལ་འདབ་ཀྱི་མན་ཆད་ཀ་བ་ཡང་གཅིག་མདོ་སྨད་དང་མདོ་ཁམས་ཀྱི་ཡིན་ཏེ་མན་ཆད་ཀྱི་ཤུགས་རྐྱེན་སླེབས་ཡོད་གི་མོ། ཨ་ནི་ཡིན་ན་དེ་ག་རེ་ཟིག་རེད་ཟེར་བཏང་ན། སྐབས་དེ་རིང་ད་ཚོ་ཨ་ནི་དགའ་ལྡན་ཕོ་བྲང་ཆོས་སྲིད་ཟུང་འབྲེལ་གྱི་རྒྱལ་ཁབ་ཅིག་ཡིན་ཙང་ཁོང་ཚོ་གི་ས་གནས་གི་འཛིན་སྐྱོང་གི་དབང་ཆ་དེ་མ་ར་ས་གནས་ལ་ལོ་ལ་རེད། དཔེ་བཞག་རྒྱུ་ན། ད་1700་གི་ལོ་རེད། ད་དེ་ལོ་ཚིགས་ཏག་ཏག་ཅིག་ཅིག་ཧང་གི་ན་མི་འདུག་ཨ་ནི་མདོ་སྨད་ཀྱི་ཁྲལ་དེ་ལ་ཁྲལ་དེ་ ཨ་ནི་སྡེ་བ་གཞུང་ལ་ཕུལ་མ་དགོས་པ་ཞིག་རྗེ་སྐུ་འབུམ་དགོན་པ་ཨ་ནི་ཡིན་ན་དེ་རི་བོ་དགེ་ལྡན་པའི་དགོན་ཆེན་གཅིག་གི་ཡ་གྱལ་ཡིན་ཙང་ཨ་ནི་ཁོ་ལ་ཐད་ཀར་དུ་ཕུལ་བཏང་ན་ཆོག་ནོ་གི་ཆོག་མཆན་གི་ཡི་གེ་དེ་སྤྲད་ལ་བ་རེད། དེའི་སྒང་ནས་ག་རེ་མཚོན་དགོས་པ་རེད། བདག་དབང་དེ་མུ་མཐུད་བཏང་ནས་ཡོད་བ། ཨ་ནི་ས་གནས་ཀྱི་འཛིན་སྐྱོང་དེ་མ་ར་ས་གནས་ལབ་པ་ཧ་བ། དེའི་རྒྱུ་མཚན་གི་ཡིན་ན་མདོ་ཁམས་སྟོད་སྨད་གཉིས་ཀ་གི་ཡིན་ན་ད་འདི་ཡུལ་ལུང་མང་ཆེ་ཤོས་ཟིག་ཡིན་ན་སྡེ་བ་ཆུ་མགོ་ཡིན་ན་རང་བཙན་རེད། ཡིན་ན་ར་རྒྱ་ནག་ད་ཀྲུང་ཧྭ་མི་སེར་གྱི་རྒྱལ་ཁབ་ཀྱི་བཙན་འཛུལ་ཡེ་བ་རེད། ཡིན་ནི་བོད་ཤར་ཕྱོགས་ད་ཨ་མདོ་གི་ཡུལ་ལུང་ཨ་ནི་མཚོ་སྔོན་ཞིང་ཆེན་ཟེར་བ་ཅིག་སྟེ། 1929་ལ་མཚོ་སྔོན་ཞིང་ཆེན་ཟེར་བ་ཅིག་བཙུགས་པ་རེད། དེ་ལ་བོད་པ་མདོ་སྨད་ཀྱི་མི་སུ་དང་གང་ཅིག་གིས་ངོས་ལེན་ཡོད་མ་རེད། ཨ་ནི་ཕ་ར་ཁྱོད་དེ་བཙུགས་ན་ཆོག་པ་གི་བདག་དབང་ང་སྤྲད་ལོ་བ་མ་རེད། བོད་གཞུང་གི་ངོས་ནས་ར་ཡིག་ཆ་གང་ཅིག་སྤྲད་བ་མ་རེད། དེ་བཙན་འཛུལ་གྱི་ཡིན་ན་བྱ་སྤྱོད་ཅིག་རེད། ཨ་ནི་མདོ་སྟོད་ཀྱི་ཡིན་ནི་ནམ་ཁམས་ཞིང་ཆེན་ཟེར་བ་ཅིག་དེ་1939་ལ་བཙུགས་པ་རེད། དེའང་ད་ག་ནང་བཞིན་གྱི་ཨ་ནི་བཙན་འཛུལ་གྱི་ཡིན་ན་བྱ་སྤྱོད་ཀྱི་སྒང་ནས་ཡིན་ན་བཙུགས་པ་རེད་མ་གཏོགས་བོད་གཞུང་གི་སྒང་ནས་ཆིངས་ཡིག་གི་སྒང་ནས་ཧ་ར་ཤོར་བ་མ་རེད། ཨ་ནི་ས་གནས་གི་མདོ་འོ་སྟོད་མི་མང་གི་ངོ་སོ་ཡིན་ན་ད་ཀྲུང་ཧྭ་མི་སེར་རྒྱལ་ཁོངས་ལ་འགྲོ་གི་ཡིན་ཟེར་བ་གི་དེ་འདྲ་གི་ཡིག་ཆ་དང་དེ་གང་གཅིག་ག་བྱུང་བ་མ་རེད། དེའི་རྒྱུ་མཚན་གི་མདོ་ཁམས་གི་གནས་སྟངས་ངོ་མ་དེ་1950་གི་ཡར་སྔོན་ལ་ཕྱེད་རང་བཙན་དང་ཕྱེད་མི་སེར་ཡུལ། འོ་ད་འདི་འདྲ་ཅིག་ཡིན་གྱི་ན་རེད། གནས་སྟངས་འདིའི་སྒང་ནས་ཡིན་གྱི་ན་ད་གང་མཚོན་གི་ཡོད་རེད། དགའ་ལྡན་ཕོ་བྲང་གི་ལག་པ་ནས་མདོ་སྟོད་སྨད་ཀྱི་འཛིན་སྐྱོང་དེ་ས་གནས་ལ་ཕར་ཤོར་སོང་བ་རེད་མ་གཏོགས་ཁོ་བདག་དབང་དེ་ཤོར་མེད་པ། དེ་ལ་ཁྲིམས་ཐོག་ནས་ཁུངས་སྐྱེལ་ཐུབ་པ་ད་དེ་ཧ་ཅང་གི་གསལ་བོ་དག་པོ་ཡིན་ན་རེད། འོ་ད་དེ་ཡིན་ན་ད་ཤེས་དགོས་ཡ་གལ་ཆེན་ཡིན་ན་གཅིག་རེད། ཨ་ནི་ད་ཕྱོགས་གཞན་གཅིག་བ་རེད། ད་ལྟ་གང་ཤེས་དགོས་གི་ཡོད་བ་རེད། ད་ང་ཚོ་གི་ཤེས་དགོས་ཡ་གཙོ་བོ་དེ། དཔེ་བཞག་གྱི་ན་དེ་ཕྱོགས་མཚུངས་གི་ལོ་རྒྱུས་ཀྱི་དོན་རྐྱེན་ཡང་མང་པོ་པོ་ཤོད་ཀྱི་ན་གཅིག་དེ་ལ་ང་ཚོ་ཕྱིར་ལྟ་ཡིན་ན་འགྲིག་གི་ཡོད་བ་རེད། དཔེ་བཞག་གྱི་ན། 1999་ལོ་ལ་རྒྱ་ནག་དམར་ཤོག་གཞུང་གི་མེ་ཁེ་ཝུ་ཟེར་གོ་ནོ། ཨོ་མོན་ཟེར་གོ་ནོ། ས་ཆ་དེ་ཕུ་ཅི་གེ་གི་ལག་ནས་ཡིན་གྱི་ན་ཕྱིར་རྩིས་ལེན་ན་རེད། ཨ་ནི་ཡིན་གྱི་ན་བདག་དབང་སླར་གསོ་ཡ་རེད། དེ་ག་དུས་ཤོར་སོང་བ་རེད། 1550་ཡིན་ན་37་ཡིན་ན་ད་གཅིག་རེད། དེ་གང་ལྟར་ཀྱང་ཕུ་ཅི་གེ་གི་ལག་པ་ལ་ཤོར་ནས་ལོ་ངོ་400་རེ་གཅིག་རེད། ཨ་ནི་ལོ་ངོ་400་རེ་གཅིག་དེ་ཤོར་སོང་བ་ཙམ་མ་རེད། བཙན་དབང་བཟུང་བཏང་བ་ཙམ་མ་རེད། ཁོང་ཚོ་མན་ཇུ་གཞུང་དང་ཕུ་ཅི་གེ་གི་ཆིངས་ཡིག་བཞག་ཡོད་ད་དང་ཡིན་གྱི་ན་ད་ང་གི་ཡོད་རེད། དེ་ཡིན་ན་ར་རྗེས་མ་དེ་རིམ་པ་བཞིན་དུ་ཡིན་ན་ཁུར་གེ་ཡིན་ན་ཁོང་ཚོ་གི་དེ་ལ་ག་རེ་ལབ་དགོས་རེད། དྲང་འདྲ་མཉམ་མ་ཡིན་པའི་ཆིངས་ཡིག་རེད། འོ་དེ་རྒྱལ་སྤྱི་བ་གི་ཆིངས་ཡིག་ཡིན་ན་འདྲ། ཚོང་གི་ཆིངས་ཡིག་ཡིན་ན་འདྲ། དེ་གི་ད་ལས་ཀ་ཡ་རེད། ཡིན་ན་ར་ཁོང་ཚོ་བཟོ་ལྟ་རྒྱ་ནག་དམར་ཤོག་གཞུང་གི་ག་རེ་བྱེད་དགོས་དེ་ལ་འདྲ་མཉམ་མ་ཡིན་པའི་ཆིངས་ཡིག་བཟོ་པ་དེའི་ཐོག་ནས་རྒྱ་ཡིག་ད་ལས་ཀ་ཡ་གི་འདུག་བ་རེད། ད་ག་ནང་བཞིན་ཧོང་ཀོང་གི་བདག་དབང་སླར་གསོ་ཡང་1900་དེ་ཡིན་གྱི་97་གི་ལོ་ག་ཡིན་པ། འོ་དེར་ད་ག་རང་ངོ་ན་དབྱིན་གཞུང་དང་ཨ་ནི་ཡིན་ན་འདི་དྲང་བདེན་མ་ཡིན་པའི་ག་ཡི་འདྲ་མཉམ་མ་ཡིན་པའི་ཆིངས་ཡིག་གི་དེ་ཡིན་གི་ཡིན་ན་ད་ག་ཡ་ར་ཤོར་སོང་བ་རེད། དེ་ཡིན་ན་རྐྱེན་དེ་ན་ཡིན་ཟེར་གོ་ནི་རེད། འདིའི་རིགས་འདི་ཆི་ཟིག་རེད། ཁོང་ཚོ་གི་ཞི་བ་གི་ཆིངས་ཡིག་དེ་བཞག་པ་རེད་ད། འོ་ད་དེ་གསལ་བོ་ཞིག་ཡིན་རེད། ཡང་ད་དེ་བཤད་དོན་རེད། དྲི་བ་གཞན་ཅིག་ཡོང་དགོས་པ་རེད། འོ་འདི་དགའ་ལྡན་ཕོ་བྲང་དང་ཨ་ནི་ཀྲུང་ཧྭ་མི་སེར་རྒྱལ་ཁབ་གཉིས་ཀྱིས་དམག་འཁྲུག་ཁ་ཤས་བརྒྱབ་པ་རེད། དེ་ལ་ཆིངས་ཡིག་ཁ་ཤས་བཞག་པ་རེད། དམག་མཚམས་འཇོག་ཡ་གི་ཆིངས་ཡིག་འོ་དེ་བཏང་ན་བོད་ཤར་ཕྱོགས་ཀྱི་བདག་དབང་ཤོར་སོང་བ་མ་རེད་པས་ཟེར་ན། དེ་མ་རེད། རྒྱལ་སྤྱིའི་ཁྲིམས་ཐོག་ནས་དམག་མཚམས་འཇོག་རྒྱུ་གི་ཆིངས་ཡིག་ཅིག་ཡིན་ན། ཨ་ནི་ཁོ་རང་ད་ལྟ་བར་དུ་དམག་འཁྲུག་དེ་ མཇུག་སྒྲིལ་མེད་པ་རེད། དམག་མཚམས་བཞག་ནོ་གི་ཆིངས་ཡིག་དེ་ངེས་པར་དུ་ཞི་བདེ་གི་ཆིངས་ཡིག་གི་ངོ་བོ་འཕེལ་དགོས་ཀྱི་ཡོད་རེད། དེ་མ་འཕེལ་ན་ད་ལྟ་དམག་འཁྲུག་དེ་མཇུག་སྒྲིལ་བ་མ་རེད། དམག་འཁྲུག་དེ་མཇུག་སྒྲིལ་མེད་ན་དེ་མུ་མཐུད་དུ་བདག་དབང་དུ་བརྩི་བ་ཡོད་པ་ཅིག་གི་ཡིན་ན་ད་དེའི་གནས་སྟངས་དེ་གང་ལ་ཡོད་ནི་རེད། དཔེ་འཇོག་རྒྱུ་ན་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གི་གན་རྒྱ་སྤྱི་ལོ་1953་གི་ལོ་དམག་མཚམས་བཞག་ནོ་གི་ཆིངས་ཡིག་གི་བཞག་པ་རེད། ཞི་བ་གི་ཆིངས་ཡིག་ད་ལྟ་བར་དུ་འཇོག་ཐུབ་པ་མ་རེད། དེའི་རྒྱུ་མཚན་གྱིས་ན་ནིང་ཀིམ་ཇོང་ཨུན་ཡིན་ན་འདྲ་ཁོ་ཞི་བ་གི་ཆིངས་ཡིག་ཅིག་དགོས། འོ་དེ་དེའི་ཐོག་ཤུགས་རྒྱག་པ་དེ་ག་རེ་གྱིས་ཤུགས་རྒྱག་གི་ཡོད་པ་རེད། འོ་ད་དེ་དམག་འཁྲུག་དེ་དེ་འདྲ་བྱེད་ག་ཡིན་ན་མ་འོངས་པ་ན་ཁོང་ཚོ་གི་གནས་སྟངས་རེ་བ་བྱུང་། སྟོབས་ཤུགས་རེ་བ་ཐེབས་སོང་བ་ཡིན་ན་ཕར་ཕྱོགས་གི་ཡིན་ན་ཁོ་ཟ་ཡ་གི་ཉེན་ཁ་ད་ཏག་ཏག་ཆགས་པ་རེད། འོ་རྒྱུ་མཚན་དེའི་སྒང་གི་ཡིན་ན་ད་དམག་འཁྲུག་དམག་མཚམས་བཞག་ནོ་གི་ཆིངས་ཡིག་དེ་ལ་ཁོ་ཡིན་ན་ཁྲིམས་ཐོག་ནས་རྒྱལ་སྤྱིའི་ཁྲིམས་ཐོག་ནས་བདག་དབང་དབང་གཅིག་གི་ཡིན་ན་རྒྱབ་རྟེན་དེ་མ་རེད། འོ་ད་དེ་ག་ཡང་ངེས་པར་དུ་ཤེས་དགོས་ནི་གི་དོན་དག་ཡིན་ན་ཞིག་རེད། འོ་ད་དཔེ་མཚོན་དེ་མོ་ཁ་ཤས་ཤིག་གི་སྒང་ནས་ཤེས་ཡིན་ན་ད་གང་ཤེས་གི་ཟེར་དང་ན། མདོ་ཁམས་སྟོད་སྨད་གཉིས་ཀ་གི་ཡུལ་ལུང་ད་འདི་མདོ་སྨད་ཧྲིལ་བོ་མདོ་སྟོད་གི་ཡིན་ན་ད་འབྲི་ཆུ་ཡར་རྒྱབ་གི་ལུང་པ་འདི་ཁ་ཚང་ལ་ཉུང་མཐའ་ཁུར་གི་རང་ཐག་རང་གཅོད་གི་ཐོབ་ཐང་དེ་དག་རང་ད་ཡོད་རེད། དེའི་རྒྱུ་མཚན་གི་ཡིན་ན་ད་འདི་ལ་སེམས་ཁུར་ཡེད་དགོས་གི་མ་རེད། དེ་ཨ་ནི་ལོ་རྒྱུས་གི་ཡིན་ན་འགག་རྩ་ཡིན་ན་གཅིག་རེད། སྤྱི་ལོ་1953་གི་ལོ་དམག་མཚམས་བཞག་ནོ་གི་ཆིངས་ཡིག་གི་བཞག་པ་རེད། ཞི་བ་གི་ཆིངས་ཡིག་ད་ལྟ་བར་དུ་འཇོག་ཐུབ་པ་མ་རེད། དེའི་རྒྱུ་མཚན་གྱིས་ན་ནིང་ཀིམ་ཇོང་ཨུན་ཡིན་ན་འདྲ་ཁོ་ཞི་བ་གི་ཆིངས་ཡིག་ཅིག་དགོས། འོ་དེ་དེའི་ཐོག་ཤུགས་རྒྱག་པ་དེ་ག་རེ་གྱིས་ཤུགས་རྒྱག་གི་ཡོད་པ་རེད། འོ་ད་དེ་དམག་འཁྲུག་དེ་དེ་འདྲ་བྱེད་ག་ཡིན་ན་མ་འོངས་པ་ན་ཁོང་ཚོ་གི་གནས་སྟངས་རེ་བ་བྱུང་། སྟོབས་ཤུགས་རེ་བ་ཐེབས་སོང་བ་ཡིན་ན་ཕར་ཕྱོགས་གི་ཡིན་ན་ཁོ་ཟ་ཡ་གི་ཉེན་ཁ་ད་ཏག་ཏག་ཆགས་པ་རེད། འོ་རྒྱུ་མཚན་དེའི་སྒང་གི་ཡིན་ན་ད་དམག་འཁྲུག་དམག་མཚམས་བཞག་ནོ་གི་ཆིངས་ཡིག་དེ་ལ་ཁོ་ཡིན་ན་ཁྲིམས་ཐོག་ནས་རྒྱལ་སྤྱིའི་ཁྲིམས་ཐོག་ནས་བདག་དབང་དབང་གཅིག་གི་ཡིན་ན་རྒྱབ་རྟེན་དེ་མ་རེད། འོ་ད་དེ་ག་ཡང་ངེས་པར་དུ་ཤེས་དགོས་ནི་གི་དོན་དག་ཡིན་ན་ཞིག་རེད། འོ་ད་དཔེ་མཚོན་དེ་མོ་ཁ་ཤས་ཤིག་གི་སྒང་ནས་ཤེས་ཡིན་ན་ད་གང་ཤེས་གི་ཟེར་དང་ན། མདོ་ཁམས་སྟོད་སྨད་གཉིས་ཀ་གི་ཡུལ་ལུང་ད་འདི་མདོ་སྨད་ཧྲིལ་བོ་མདོ་སྟོད་གི་ཡིན་ན་ད་འབྲི་ཆུ་ཡར་རྒྱབ་གི་ལུང་པ་འདི་ཁ་ཚང་ལ་ཉུང་མཐའ་ཁུར་གི་རང་ཐག་རང་གཅོད་གི་ཐོབ་ཐང་དེ་དག་རང་ད་ཡོད་རེད། དེའི་རྒྱུ་མཚན་གི་ཡིན་ན་ད་འདི་ལ་སེམས་ཁུར་ཡེད་དགོས་གི་མ་རེད། དེ་ཨ་ནི་ལོ་རྒྱུས་གི་ཡིན་ན་འགག་རྩ་ཡིན་ན་གཅིག་རེད། ད་གསུམ་གི་ཆ་ནས་ང་ཚོས་ཡང་བསྐྱར་བོད་རྒྱ་གཉིས་ཀྱི་ལོ་རྒྱུས་ཕྱིར་འདང་ཅིག་ག་རྒྱག་གི་ཡོང་ན། བོད་དང་རྒྱ་གཉིས་ཀྱི་བར་ལོགས་ལ་ཨ་ནི་ཆིངས་ཡིག་ད་ལྟ་བར་དུ་གསུམ་མ་གཏོགས་ཞི་བ་གི་ཆིངས་ཡིག་གསུམ་གི་འདི་གི་མ་གཏོགས་གཏོགས་ཀྱི་མི་ཡེ་མྱོང་བ་མ་རེད། ད་ཞི་བ་གི་ཆིངས་ཡིག་ཨང་དང་པོ་དེ་ག་རེ་རེད། སྤྱི་ལོ་821་གི་ལོ་གི་དབོན་ཞང་ཐོ་རངས་གི་སྒང་ན་ད་ལྟ་རྒྱ་བོད་གི་ས་འབྱར་གི་ལྷ་ས་ན་བརྐོས་ཏེ་ངེས་ཤིང་བཞག་ནོ་དེ་ཞི་བ་ཆིངས་ཡིག་ཨང་དང་པོ་ཡིན་ན་རེད། ལོ་ངོ་1000་གི་ཡིན་ན་སྔོན་རེད། དེ་ནས་ད་རྒྱ་ནག་ཡང་རིམ་པ་བཞིན་དུ་བོད་སིལ་བུར་ར་འཐོར་བ་རེད། རྒྱ་ནག་ཡང་མི་རབས་ལྔ་དང་ཡུལ་རྒྱལ་ཕྲན་10་གི་ཁྱེར། དེའི་རྗེས་ལ་སོག་པོ་གི་དབང་སྒྱུར་འོག་ཤོར། དེའི་རྗེས་ལ་ད་མིང་ཁོང་ཚོ་གི་རྒྱ་ནག་དེ་ཉིད་རང་བཙན་བྱས་ཡ་རེད། ཨ་ནི་དེ་ནས་ཡང་འདི་མན་ཇུ་གི་ཁོངས་ལ་ཤོར་སོང་བ་རེད། དེའི་རྒྱུ་མཚན་གྱིས་ཀྲུང་ཧྭ་མི་སེར་རྒྱལ་ཁབ་དེ་ཡིན་གྱི་ན་ཡང་རྒྱ་ནག་ནི་ཁོ་རང་གི་འཛིན་དགོས་གི་འོ་གི་སྲིད་གཞུང་གི་དེའི་བར་དུ་སིམ་ལ་ཆིངས་ཡིག་གི་འོ་ག་གྲོས་མོལ་དེ་ད་ཕྱིན་ཆད་ཡོང་མི་ཐུབ་གི་ད་ཡ་གི་ཐེངས་གཉིས་པ་རེད། དེ་ལེགས་འགྲུབ་བྱུང་ཡོད་མ་རེད། དེ་ལེགས་འགྲུབ་ག་རེ་མ་བྱུང་བ་ཡིན་ན་རྒྱ་ནག་ཁོང་ཚོ་རང་ངོས་ནས་དེ་སྒང་ལ་ས་ཡིག་མ་བརྒྱབ་པ་རེད། དེའི་རྒྱུ་མཚན་གྱིས་སྐབས་དེ་གི་བོད་ཕྱི་ནང་ང་དབྱེ་ཡོད་ནོ་གི་ཡིན་ན་ཁོང་ཚོ་གི་གོ་སྐབས་དང་ཐོབ་ཐང་དེ་ཤོར་སོང་བ་རེད། ད་ཆིངས་ཡིག་གསུམ་པ་རེད། གསུམ་པ་དེ། ད་སྤྱི་ལོ་1951་གི་ལོ་རྒྱ་ནག་དམར་ཤོག་གཞུང་གི་ཡིན་ན་ད་ཧམ་མདོ་ལ་དམག་བརྒྱབ་ནས་ཡིན་ན་བཙན་དབང་གི་འོག་ནས་ཡིན་ན་འཇོག་དགོས་ཡིན་ན་ད་ཆིངས་ཡིག་ཡིན་ན་གྲོས་མཐུན་17་རེད། ད་དེ་སྡེ་པ་གཞུང་དང་ཨ་ནི་ རྒྱ་ནག་དམར་ཤོག་གཞུང་མཉམ་འབྲེལ་གི་ལོ་9་ཟིག་ག་ཁོང་ཚོ་གི་ནི་མཉམ་འབྲེལ་བྱེད་ཡི་ད་ལ་རེད་ནི་རེད། དེ་ཁོང་མ་འཁྱོལ་ལ་རེད། ད་དེ་དོན་ངོ་མ་བཤད་ན་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་གི་ཡིན་ན་ད། དེའི་ཁོངས་དུ་གི་ཡི་ད་རྣམ་པ་དེ་ཡིན་ན་ཁོང་ཁྱོད་མ་ཐུབ་པ་རེད། དེ་ནི་ད་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་མོ་གི་བོད་མི་80000་ཟིག་ཡིན་ན་ད་ཧ་རུ་ཧི་མ་ལ་ཡ་ག་ནི་ཡིན་ན་རྒྱ་གར་ཨ་གར་དང་ད་ཧམ་ལང་ལ་རྒྱབ་སྐྱོར་ལ་ཡོང་བ་རེད། ཨ་ནི་རྒྱ་གར་ནི་གྲོས་མཐུན་དོན་ཚན་17་དེ་བཙན་དབང་གི་འོག་ནས་འཇོག་པ་གི་ཅིག་ཆིངས་ཡིག་ཅིག་ཡིན་པ་དེ་སྐད་ཆ་གསལ་བསྒྲགས་ཡོད་པ་རེད། དེའི་རྒྱུ་མཚན་གྱིས་ཡིན་ན་རྒྱ་དང་བོད་གཉིས་ཀ་ཁ་ཐུག་གི་ཡིན་ན་འཇོག་རྒྱུ་འདུག་པོ་ཡིན་ན་བསམ་རེད། ད་སྔོན་མ་གི་དེ་ལེགས་འགྲུབ་བྱུང་བ་རེད། རྗེས་མ་གཉིས་ཀ་ལེགས་འགྲུབ་བྱུང་ཡོད་པ་མ་རེད། རྒྱུ་མཚན་དེའི་དབང་གིས་ཡིན་ན་ད་ང་ཚོ་གི་བོད་ཀྱི་འཐབ་རྩོད་པ་རིགས་ཀྱིས་ད་བོད་འདི་བདག་དབང་ཡོད་རྒྱུ་གི་རྒྱལ་ཁབ་རང་བཙན་གྱི་ཡིན་ན་ངོ་བོ་ནང་གནས་རྒྱུ་གི་འདུན་པ་ཅིག་ཡིན་ཙང་ཡིན་ན་ད་འདི་མོ་གི་གནས་སྟངས་ཅིག་དེ་རྒྱ་ནག་དམར་ཤོག་གཞུང་གི་ཡིན་ན་ད་ཧན་ཙིག་གི་ཡིན་ན་ད་བཟུང་བཏང་བ་དེ་དེ་ལ་ཡིན་ན་ད་ད་ལྟ་འོ་ག་ཡི་ད་ཨ་རྒྱ་གཉིས་ཀ་གི་ཡིན་ན་ཧ་གི་འདི་ག་དང་ཨ་རྒྱ་ཙམ་མ་རེད། ད་རང་དབང་གི་ཡིན་ན་སྟོབས་ཤུགས། ཨ་རི་གི་འགོ་ཁྲིད་ནོ་གི་རང་དབང་གི་རྒྱལ་ཁབ་གི་དམངས་གཙོ་དང་ལྡན་གི་སྟོབས་ཤུགས། ཨ་ནི་རྒྱ་ནག་གི་ག་ནོ་གི་ད་ཀིར་གི་ཡིན་ན་དམར་ཤོག་གི་དང་ད་ནི་རྒྱལ་ཁབ་ཧམ་གི་ནི་ཆུང་ཆུང་མ་གི་ན་ད་འདི་མོ་ད་ཁག་ཅིག་ག་རང་ཤི་ནི་ད་དེ་ག་གོ་ནོ། ད་འདིའི་མཚམས་འདི་ནི་གོ་སྐབས་འདི་ཡིན་ན་ད་ཤོར་གི་འཇུག་མི་ཉན་གི་ཟེར། གོ་སྐབས་འདི་ཤོར་གི་འཇུག་མི་ཉན་ན་ཁོ་ལ་ཐོབ་ཐང་ཆི་ཟིག་ཡོད་པ་དེ་ངེས་པར་དུ་སོ་སོ་ངོས་སོ་སོ་གི་སྒྲུབ་ཐུབ་དགོས་གི་ཡོད་རེད། སོ་སོ་གི་སྒྲུབ་ཐུབ་ནི་དེ་ཨ་རི་ཡིན་ན་འདྲ། ཡོ་རོབ་མཐུན་ཚོགས་ཡིན་ན་འདྲ། ཨོ་སི་ཀྲོ་ལི་ཡ་གཞུང་། ཉི་ཧོང་གཞུང་། ཨ་ནི་ཡིན་ན་ད་འདི་ཆ་ཚང་གོ་ལ་ཡིན་ན་རབ་ཡིན་ན་འདི་རེ་རེ་ལ་རེ་རེ་ཡིན་ན་སྤྲད། ཨ་ནི་འདི་ཆ་ཚང་ལ་འབོད་སྐུལ་ཞིག་འོ་ད་འོ་ཧ་ལ་འདི་དགོས་གི་ཡིན་ན་ཡོད། འོ་ད་འདི་མོ་གི་ཡིན་ན་ད་འོ་ག་གི་ཧ་གི་ཤུགས་རྒྱག་ཡ་གི་དུས་ཚོད་ཅིག་གི་ཡིན་ན་གནས་སྟངས་ཡིན་ན་འོ་ག་རེད། ཨ་ནི་ཡིན་ན་ད་མ་གཞི་གི་འོ་ག་གི་ཧ་གི་ཡིན་ན་ད་དེའི་རྒྱུ་མཚན་གི་ཡིན་ན་ད་ལོ་རྒྱུས་གི་སྒང་གི་སེམས་ཁྲལ་དེ་སེམས་ཁྲལ་ཡེད་དགོས་པ་ཅིག་མ་རེད། འོ་ད་ལས་ཀ་འདི་ཁ་ཐུག་གོ་ཡིན་ན་སོ་སོ་གི་ལས་བཏང་ན་ད་དེ་ཡིན་ན་ང་ཚོ་བོད་ལ་ཡུན་རིང་རང་བཞིན་དང་ཨ་ནི་ཁོ་ཕུགས་བརྟན་པོ་དང་ཨ་ནི་ཡིན་ན་འཐབ་རྩོད་ཀྱི་ཡིན་ན་གི་རྨང་གཞི་ཡིན་ན་ཅིག་ཁོང་གི་གསུང་བཤད་སྙིང་དོན། བོད་རྒྱ་གཉིས་ཀྱི་བར་ལ་དམག་དོན་ཆིངས་ཡིག་ཁག་ཕུད། ཞི་བའི་ཐོག་ནས་ཆིངས་ཡིག་ཁག་མི་འདྲ་བ་གསུམ་གྱི་ཐོག་གྲོས་བསྡུར་བྱས་མྱོང་ཡོད་ན་ཡང་། དེའི་ནང་ནས་ལྷ་སའི་རྡོ་རིང་ངམ་དབོན་ཞང་རྡོ་རིང་གི་ཆིངས་ཡིག་མ་གཏོགས་སིམ་ལའི་ཆིངས་ཡིག་དང་ཆིངས་ཡིག་དོན་ཚན་17་གཉིས་ལེགས་གྲུབ་བྱུང་མེད་པས། ཡིག་ཆ་དང་ལོ་རྒྱུས་དེའི་རིགས་ལ་སློབ་སྦྱོང་གནང་དགོས་པ་གལ་ཆེན་ཡིན་པ་དང་། བོད་རང་བཙན་འཐབ་རྩོད་ཀྱི་ལས་དོན་སྒྲུབ་ཕྱོགས་དེར་སྒོ་གང་ས་ནས་ཤུགས་བརྒྱབ་ཐུབ་ན། བོད་རང་བཙན་གྱི་རྒྱབ་ལྗོངས་ཡིག་ཆའི་ཐོག་ནས་དཀའ་ངལ་མེད་ཅེས་གསུང་གི་ཡོད་པ་རེད། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།